རྣམ་པ་ཚོ་ཚང་མ་ལོ་ལ་ཡ་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་དེ་རིང་ངས་ཁྱེད་རྣམ་པ་ཚོ་ལ་ཡ། ད་ལྟ་དུས་ཚོད་འདི་མཐོ་སློབ་ཀྱི་སློབ་གྲྭ་ཁག་མང་པོ་ཅིག་ནང་ལོགས་ལ་ཡ་ད་ལྟ་ཨེ་སའིན་མེན་ཊི་དང་ཐི་སིས་ལ་སོགས་པའི་ལས་འཆར་མང་པོ་ཅིག་ཡ་སབ་མིཊ་བྱས་དུས་ཚོད་སླེབས་བསྡད་ཡོད་རེད་བ། ཡ་རྩིས་སྤྲོད་བྱས་ཡ་ལ་ར། སོང་ཙང་ད་ལྟ་འདི་བརྙན་ཐུང་འདི་དུས་ཚོད་ལ་གཙོ་འདི་ལ་གཙོ་བོ་དམིགས་ནས་ངས་ཀྱིས་འདི་བཟོ་དགོས་བསམ། སྤྱིར་བཏང་འདི་བཟོ་ཡ་སྒྲིག་ཡ་དེ་མང་པོ་ཞེ་པོ་ཅིག་ཡོད་རེད་དེ། འདི་ནང་ལ་ཡང་ཅིག་གལ་ཆེན་པོ་གལ་ཆེན་པོ་ཁ་ཤས་ཅིག་ངས་འདི་ཞུ་དགོས་བསམ་སོང་། སྤྱིར་བཏང་འདི་དབྱིན་ཇི་ཡིན་པ་ཡིན་ན་དབྱིན་ཇིའི་ཡིག་གཟུགས་དང་ཆེ་ཆུང་ག་ཚོད་བཞག་དགོས་ཀྱི་ཡོད་མེད། དཀྱིལ་མ་ལ་དེ་ཡིག་ཕྲེང་བར་དུ་ལ་སྟོང་པ་ག་ཚོད་བཞག་དགོས་ཀྱི་ཡོད་མེད། འདི་ཚང་མ་སི་ཊེན་ཌར་རུལ་ག་རེ་ཡིན་པ་ཚང་མ་གུ་གལ་ནང་སར་ཆི་བྱས་ད་རག་གི་རེད་བ། ད་ལྟ་ངས་འདི་ན་བརྙན་ཐུང་འདི་ནང་ལ་ག་རེ་གཙོ་བོ་ག་རེ་བཤད་ཡིན་ལབ་ན། པེ་ར་གྷ་རབ་སྒྲིག་སྟངས། ཨ་ནི་པེཇ་ནམ་བར་སྒྲིག་སྟངས། ཨ་ནི་ཧེ་ཌར་ག་འདྲས་བཞག་དགོས་ཀྱི་ཡོད་མེད། ཅེབ་ཊར་སོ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 ་གི་ཧེ་ཌར་བཞག་དགོས་རེད། དེ་ཚོ་ག་འདྲས་བཞག་དགོས་ཀྱི་ཡོད་མེད། ཊེགསི་བོག་སི་གལ་སྲིད་བེད་སྤྱོད་བཏང་ཡོད་པ་ཡིན་ན་ཊེགསི་བོག་སི་དེ་ག་འདྲས་བེད་སྤྱོད་བཏང་དགོས་ཡོད་མེད། ཊེ་བལ་ཨོཕ་ཀོན་ཊེན་ཊི་ག་འདྲས་སྒྲིག་དགོས་ཡོད་མེད། འོ་དེ་ཚོ་ག་ལ་ངས་ཅིག་བཟོ་དགོས་བསམ་སོང་ར། དེ་བརྙན་ཐུང་དེ་གཙོ་བོ་དེ་ཚོ་ལ་ཡིན། ད་ལྟ་དེ་བརྙན་ཐུང་དེ་ཏོག་ཙམ་རིང་པོ་ནམ་རྒྱུན་ལས་ཏོག་ཙམ་རིང་ང་ཆགས་སྲིད་རེད། ཡིན་ན་ཡང་ཆ་ཚང་ཞིག་བཟོས་རོགས་གནང་། དེ་ཕན་ཐོགས་ཡོང་བའི་རེ་བ་ཡོད། ལགས་སེ། འདིའི་ནང་ལོགས་བརྗོད་བྱ་ཞུ་ར། བརྗོད་བྱ་དེ་ད་འདི་འབྲེལ་བ་ཡོད་མ་རེད། ཁྱེད་སྐུ་ཞུ། ངས་ད་ལྟ་ད་ག་ཀོ་པི་པེསི་ཀོ་པི་པེསི་ཅན་ཅིག་བཟོས་བཞིན་ཡོད་ར། འདི་ནང་ལ་ཅེབ་ཊར་ག་ཚོད་ཡོད་ལབ་ན་ཅེབ་ཊར་དྲུག་བཟོས་ཤག་ངས་ཅེབ་ཊར་1་འདི་འདུག་ཅེབ་ཊར་1་གི་ནང་གསེས་དབྱེ་བ་ཨ་ནི་ཊི་བེཊ་ལབ་ཡ་ཅིག་བཟོས་ཡོད་རེད། ཨ་ནི་ནང་གསེས་ཀྱི་ཡང་ཁོའི་དབྱེ་བའི་དབྱེ་བ་འདི་ག་རེ་ལབ་ན་ལྷ་ས་ལབ་ནས་བཟོས་ཡོད་རེད། འདི་ནང་བཞིན་དཔེ་མཚོན་སྟོན་ཡ་མཚམས་ཅིག་རེད། འདི་ནས་ཆབ་མདོ་བཟོས་ཡོད་རེད། འདི་ནས་ཅེབ་ཊར་2་ལ་སོགས་པའི་ད་ང་ཚོ་འདི་ན་ཡ་ཅེབ་ཊར་བདུན་དྲུག་བཟོས་ཡོད་རེད། ཅེབ་ཊར་དྲུག་བཟོས་ཡོད་ར། ངས་ཀྱི་འདུག་སེ་བྱས་ནས། ད་དང་པོ་ང་ཚོ་ག་རེ་བྱེད་དགོས་ལབ་ན་གཙོ་བོ་དེ་ཨའུཊ་ལའིན་ཡག་པོ་བཟོ་དགོས་ར། ཨའུཊ་ལའིན་ཡག་པོ་བཟོ་ཡ་ལ་ང་ཚོ་ག་རེ་བྱེད་དགོས་རེད། ཀོན་ཊོལ་ཨེ་བྱས་ར། འདི་ཇ་སི་ཊི་ཕའི་བཏང་བཞག་ན་འགྲིག་གི་རེད། དེ་ཨའུཊ་ལའིན་ཡག་པོ་ཆགས་སོང་། གལ་སྲིད་བོད་ཡིག་ཡིག་གཟུགས་ལ་ཨའུཊ་ལའིན་ཡག་པོ་མ་འགྲོ་ན་ངས་ཀྱི་འདི་སྔོན་ལ་བརྙན་ཐུང་ཞིག་བཟོས་ཡོད་རེད། འོ་འདི་ལ་གཟིགས་རོགས་བྱས། ངས་དེ་འདི་ལག་པ་གཡས་པ་གི་ཨ་ནི་ཟུར་དེ་ལ་ངས་བཞག་ཆོག་གོ། གང་དེ་ལ་ངས་བཞག་ཆོག་འདི་ལ་གཅིག་མནན་ད། ཁྱོད་འདི་ལ་སླེབས་ཀྱི་རེད་ར། སོང་ཙང་འདི་གཅིག་བྱས། ད་ད་ལྟ་ང་ཚོ་ག་རེ་བྱེད་དགོས་ལབ་ན་ཅེབ་ཊར། ཅེབ་ཊར་འདི་ང་ཚོ་ཐད་ཀར་ང་ཚོ་གི་ཡིག་གཟུགས་ཆེན་པོ་བཟོས་ན་འགྲིག་གི་རེད་ལབ་ན་འགྲིག་གི་རེད། འདི་ད་གལ་ཡོད་མ་རེད། འགྲིག་ཡ་ཡོད་རེད། འདི་འགྲིག་པ་ཡིན་ན་རྗེས་མ་མ་འོངས་པ་ང་ཚོ་གི་དེ་ཊེ་བལ་ཨོཕ་ཀོན་ཊེན་ཊི་བཟོས་རེད་བ། ཀོན་ཊེན་ཊི་འདི་ཡ་སྙིང་རྗེ་མོ་ཆགས་ཀྱི་མ་རེད། ཀོན་ཊེན་ཊི་འདི་ཚང་མ་ཊའི་པིང་བྱས་འགྲོ་གི་རེད། ད་འདི་ཊའི་པིང་བྱས་འགྲོ་མི་དགོས་པ་ཅིག་ལ་ག་འདྲ་བྱེད་དགོས་རེད། འདི་ཚང་མ་ང་ཚོས་དང་པོ་འདི་ལ་ཡ་པེ་ར་གྷ་རབ་འདི་ཚོ་ཡག་པོ་ཏག་ཏག་བཟོ་དགོས་རེད། འདི་ཚང་མ་འགྲིག་ར། འདི་ཧེ་ཌར་1་རེད་ལབ་ནས་རྩིས་སྤྲོད་བྱས། འདི་ཧེ་ཌར་2་རེད་ལབ་ནས། མེན་ཧེ་ཌར་ཚང་མ་ཧེ་ཌར་1་བཞག་འདི་སབ་ཧེ་ཌར་འདི་ཚང་མ་ཧེ་ཌིང་2་བཞག་དེ་ནས་ཀྱི་ཡང་དབྱེ་བའི་དབྱེ་བ་ཡིན་པ་ཡིན་ན་ཡང་ཧེ་ཌིང་3་བཞག་འོ་འདུག་སེ་འགྲོ་དགོས་རེད། རེད་བ། ད་ལྟ་ང་ཚོ་འདི་ལ་ཡང་ཨོ་ཊོ་མེ་ཊིག་ད་ལྟ་སི་ཊའིལ་འདུག་བ། སི་ཊའིལ་ནང་ལ་འགྲིག་དགོས་རེད་དེ། སི་ཊའིལ་འདུག་བ། འདི་ཧོམ་མེ་ནུ་ནང་ལོགས་ལ་སི་ཊའིལ་ལབ་ཡ་ཅིག་ཡོད་རེད། སི་ཊའིལ་ནང་ལ་ཡོད་རེད་དེ་ཚང་མ་རེད་བ། སོ་དང་པོ་ང་ཚོ་འདི་ལ་གཅིག་བཞག་རེད་བ། འདི་ནི་མེན་ཧེ་ཌིང་རེད་དེ། མེན་ཧེ་ཌིང་ཅེབ་ཊར་1་ལབ་ཡ་དེ་རེད་བ། སོང་ཙང་ང་ཚོ་གི་ཧེ་ཌིང་1་བྲིས་ཀྱིན་འདུག་རེད་བ། ཧེ་ཌིང་1། ཧེ་ཌིང་1་འདི་ལ་ང་ཚོ་ཡིག་གཟུགས་སྔོན་པོ་རེད་འདུག་བ། སྔོན་པོ་དེ་མི་དགོས་པ་བྱས་གཞན་པ་བཞག་དགོས་ཡོད་ན། གཞན་པ་བཞག་དགོས་པ་བྱས་འདི་དཀྱིལ་མ་ལ་བཞག་དགོས་ཡོད་ན་འདི་ལ་ཡ། ཧེ་ཌིང་སྤྲད་ཚར་བའི་གཞུག་གུ་དེ་ལ་རའིཊ་ཀི་ལིག་གཅིག་བྱས་མོ་ཌི་ཕའི་ལབ་ནས་གཅིག་མནན་འདུག་རེད་བ། འདི་གི་སེ་ཊིང་། དགོངས་དག་འདི་གི་སེ་ཊིང་སླེབས་ཀྱི་རེད། སེ་ཊིང་འདི་ནང་ལ་ང་ཚོ་གི་དང་པོ་ཚོན་ཁྲ་བརྗེ་པོ་བརྒྱབ། ཚོན་ཁྲ་སྔོན་པོ་འདི་ནག་པོ་བཟོས་རེད་བ། ནག་པོ་བཟོས་ཚར་བའི་གཞུག་གུ་དེ་ལ་བོལ་ཌི་འདི་མེད་པ་བཟོས་རེད་བ། ཨ་ནི་ཡིག་གཟུགས་འདི་གལ་སྲིད་འདི་14་ཡིན་པ་ཡིན་ན་ཨ་ནི་16་བཞག་ཡང་13་བྱས་པ་ཡིན་ན་14་15་བཞག་ན་འགྲིག་གི་རེད་བ། ཁྱེད་རང་ག་རེ་བཞག་བཞག་རེད་དེ་རེད་བ། ཨ་ནི་འདི་ལ་ཡ་ཀ་ལི་བྷི་རི། ཡིག་གཟུགས་ཀ་ལི་བྷི་རི་བཞག་གི་འདུག་ར། ད་ལྟ་ང་ཚོའི་གི་དབྱིན་ཇིའི་ཡིག་གཟུགས་ཡིན་པ་ཡིན་ན་དབྱིན་ཇིའི་ཡིག་གཟུགས་ཕོར་མལ་དེ་ཀ་ལི་བྷི་རི། ཨེ་རི་ཡལ། ཊའིམས་ནིའུ་རོ་མན། ཁོང་ཚོ་ཏོག་ཙམ་ཕོར་མལ་འདྲ་བརྩི་གི་འདུག་གཞན་པ་ཡིག་གཟུགས་འདྲ་མི་འདྲ་བཞག་ན་འགྲིག་མི་འདུག་ཕོར་མལ་ནང་ལོགས་ལ་ཡ་དེ་ཚོ་ཡིག་གཟུགས་འདྲ་མི་འདྲ་བེད་སྤྱོད་བཏང་ཆོག་གི་མི་འདུག་འོ་དེ་འདྲ་རེད་ཤག་ད་ང་ཚོས་ད་ལྟ་ཧེ་ཌིང་1་དེ་ཧེ་ཌིང་གཙོ་བོ་ཡིན་པའི་སོང་ཙང་ང་ཚོ་གིས་དེ་དཀྱིལ་མ་ལ་བཞག་གི་འདུག་ར། དཀྱིལ་མ་བཞག་གི་ཡིན། དཀྱིལ་མ་བཞག་ཚར་བའི་གཞུག་གུ་ད་ལྟ་ངས་ཚོ་ཅེབ་ཊར་1་ལབ་ཡ་ཞིག་འདུག་ཅེབ་ཊར་1་དང་འདི་གཉིས་བར་དུ་ལ་ཏོག་ཙམ་སྟོང་པ་ཆེན་པོ་འདུག་ཆུང་དྲགས་འདུག་ད་ཏོག་ཙམ་ཆེན་པོ་བཟོ་དགོས་ཡོད་ན་ང་ཚོ་དེ་གཉིས་པ་དེ་བཞག་གི་ཡིན། ད་དེ་ཏོག་ཙམ་ཆེར་འགྲོ་ས་ཡང་ཏོག་ཙམ་ད་དུང་ཆེན་པོ་དགོས་འདུག་ན་འདི་མནན་བཞག་ན་འགྲིག་གི་རེད། དེ་ད་དུང་ཆེར་འགྲོ་ས་དེ་བར་དུ་སྟོང་ཆ་དེ། འོ་དེ་ན་ང་འདི་ཆེ་དྲགས་པའི་སོང་ཙང་ངས་གཉིས་པ་དེ་བཞག་གི་ཡིན་ད་ར། གཉིས་པ་དེ་བཞག་ཨ་ནི་ཡིག་གཟུགས་ཚང་མ་འགྲིག་སོང་། ཨ་ནི་ཨོ་ཀེ་བྱས། ཅེབ་ཊར་1་ག་ཅི་སེ་ཊིང་དེ་ང་ཚོ་བཟོས་ཚར། མེན་ཧེ་ཌིང་ག་ཅི་མེན་ཧེ་ཌིང་བྱས་ར་བ། འདི་ག་སེ་ཊིང་བཟོས་ཚར། ཨ་ནི་ཅེབ་ཊར་2་ག་ཅི་ཧེ་ཌིང་དེ། དང་པོ་ང་ཚོ་འདི་ཅེབ་ཊར་2་ཡིན་པ་ར་སྤྲོད་བྱེད་དགོས་ར། འདི་ཅེབ་ཊར་2་རེད་ད་ལབ་ནས། དེ་སླེབས་སོང་། སླེབས་ཚར་གཞུག་གུ་ང་ཚོ་གི་ཅེབ་ཊར་3་ད་གིན་མི་འདུག་བ། འདི་ཨོ་ཊོ་མེ་ཊིག་སླེབས་ཀྱི་རེད་བ། སོང་ཙང་ད་ང་ཚོས་ཅེབ་ཊར་2་འདི་ལ་རའིཊ་ཀི་ལིག་གཅིག་བྱས། མོ་ཌི་ཕའི་བྱས། ཡིག་གཟུགས་སྔོན་པོ་འདི་ཡིག་གཟུགས་ནག་པོ་བཟོས། འདི་ག་ཅི་ལབ་ན་པི་རིན་ཊི་ཨའུཊ་བྱས་ཡིན་ན་རེད་བ། སྔོན་པོ་ལ་ཡིག་གཟུགས་སྔོན་པོ་ལ་བཞག་ན་པི་རིན་ཊི་ཨའུཊ་འདི་སྣག་ཚ་ཡོད་ཅོག་བཏོན་ན་ནི་གོང་ཆེན་པོ་རེད་བ། སྣག་ཚ་མེད་ཅོག་བཏོན་པ་ཡིན། སྣག་ཚ་མེད་ཅོག་ལབ་ན་ད་སྣག་ཚ་ནག་པོ་གང་བཏོན་ཡ་ཡིན་ན་སྔོན་པོ་འདི་བཏོན་དུས་སྐབས་སུ་གཙང་མ་སླེབས་ཀྱི་མ་རེད། སོང་ཙང་ནག་པོ་རང་བཞག་ན་ཡག་གི་རེད་ར། ཨ་ནི་འདི་བོལ་ཌི་བཞག་གི་མེད་ད་ར། བོལ་ཌི་བཞག་ན་ཡང་འགྲིག་གི་རེད་ད་ར། ང་བཞག་ཡ་མེད་ར། ཨ་ནི་ཡིག་གཟུགས་དེ་འདི་སྔོན་ལ་16་བཞག་ཡིན་པ་གཅིག་པ་གཅིག་རྐྱང་བཞག་གི་ཡིན། ཨ་ནི་ང་ཚོ་ཀ་ལི་བྷི་རི་བཞག་ཡིན་ད་ར། ཨ་ནི་དཀྱིལ་མ་ལ་བཞག་གི་མེད། ད་ག་རང་ཟུར་ལ་བཞག་གི་ཡིན་ར། འདིའི་རྗེས་ལ་ཡང་ང་ཚོ་གི་སྟོང་ཆ་ཞིག་འདུག་ད་ངས་ང་སྟོང་ཆ་བཤད་ཡིན་པ། སྟོང་ཆ་དཀྱིལ་མ་རང་འཇགས་བཞག་ཨོ་ཁེ། ད་ང་ཚོ་སེ་ཊིང་ག་ཚོད་བཟོས་ཚར་རེད། ཧེ་ཌིང་1་ག་ཅིག་སེ་ཊིང་བཟོས་ཚར་རེད། ཧེ་ཌིང་2་ག་ཅིག་སེ་ཊིང་བཟོས་ཚར། ཧེ་ཌིང་1་སྒང་ལ་གལ་སྲིད་ངས་ཀྱི་ཊི་བེཊ་སྒང་ལ་བཞག་ནས་ངས་ཧེ་ཌིང་1་སྒང་ལ་ཅིག་ཞུས་པ་ཡིན་ན། ཧེ་ཌིང་1་ལ་ང་ཚོ་དཀྱིལ་མ་ལ་བཞག་ཡ་ཡིག་གཟུགས་ཆེ་ཆུང་སྟོང་ཆ་ག་ཚོད་བཞག་ཏག་ཏག་བཞག་ཡིན་པ་ད་ག་རང་སླེབས་ཀྱི་རེད། ད་ང་ཚོ་ཧེ་ཌིང་2་ལ་བཞག་ཡ་རེད་བ། དེ་འགྲིག་ཚར་བྱས། ད་ལྷ་ས་ལྷ་ས་དེ་ཊི་བེཊ་གི་ནང་ཚན་ཡིན་པའི་སྐད་ཆ་རེད་བ། ནང་ཚན་ཡིན་པའི་ནང་ཚན་ཡིན་དུས་ཙམ་པ་ལ་ཡ། ད་ལྟ་འདིའི་ནང་ལ་བཤད་ཡོད་དེ་རེད་བ། ནང་ཚན་ཡིན་དུས་ཙམ་པ་ལ་ངས་ཧེ་ཌིང་3། ཧེ་ཌིང་3་བཞག་ཡིན་དེ་རེད་བ། ཧེ་ཌིང་3་བཞག་ཚར་བའི་གཞུག་གུ་ད་ངས་ཡིག་གཟུགས་དེ་འགྱུར་བ་གཏང་དགོས་རེད་བ། མོ་ཌི་ཕའི་ལ་འགྲོ། ད་གིན་རང་འཇགས། ཀ་ལར་ནག་པོ་བཞག་བོལ་མེད་པ་བཟོས། ཡིག་གཟུགས་དེ་16་ཡིན་པ། 16་བཞག་ཨ་ནི་འདི་ཀེ་ལི་བྷི་རི་ཡིན་པ། ཀེ་ལི་བྷི་རི་བཞག་ཨ་ནི་ཟུར་ལ་རང་འཇགས་བཞག Left align, center align, right align, justify. ད་ལྟ་ང་ཚོ་left align ལ་བཞག་གི་ཡིན་རོ། སྟོང་ཆ་དེ་ཏིས་ཅིག་ཆེར་བཏང་གི་ཡིན་རོ། ད་གིན་གཅིག་པ་གཅིག་རྐྱང་། ཨོ་ཁེ། ད་ང་ཚོ་ག་རེ་བྱས་རེད། གཙོ་བོ་ལས་ཀ་དེ་གྲུབ་ཚར། ད་ང་ཚོ་ག་རེ་བྱས་རེད། མེན་ཧེ་ཌིང་འདི་ལ་ཡ་ཧེ་ཌིང་1་བཟོས་ཚར་རེད། སེ་ཊིང་འགྲིག་ཚར་རེད། ཧེ་ཌིང་2་འདི་ལ་ཡ་འགྲིག་ཚར་རེད། ཧེ་ཌིང་3་འདི་ལ་ཡ་ང་ཚོ་གི་འགྲིག་ཚར། ཧེ་ཌིང་3་རེད་སོང་། ད་ང་ཚོ་ཧེ་ཌིང་4་ཡོད་མ་རེད། ད་ང་ཚོ་འདི་གཞི་བཟུང་བྱས་ནས་ད་ང་ཚོ་མར་འགྲོ་དགོས་འདུག་ཟེར་ནས། ད་ཆབ་མདོ་དེ་བ། ཆབ་མདོ་དེ་ག་རེ་རེད་ལབ་ན་ཊི་བེཊ་གི་ནང་ཚན་རེད་བ། སོང་ཙང་ཧེ་ཌིང་3་རེད། ཊི་བེཊ་དེ་ཧེ་ཌིང་2་རེད་བ། སོང་ཙང་ང་ཚོ་གི་དེ་ཧེ་ཌིང་3་བཞག་དགོས་བྱས། གང་ཡིན་ཟེར་ན་ཊི་བེཊ་དེ་གི་ནང་ཚན་ལ་ཚུད་དགོས་ར། ཆབ་མདོ་ལབ་ཡ་དེ། སོང་ཙང་དེ་ཚོ་བྱས་བཞག་ཡ་ར། ད་ང་ཚོ་ཅེབ་ཊར་2་དེ་ག་རེ། མེན་ཧེ་ཌིང་རེད་བ། སོང་ཙང་ཡང་ཧེ་ཌིང་1་སྤྲད། ཨ་ནི་ཨིང་ལན་ལབ་ཡ་དེ་ཅེབ་ཊར་2་ག་གི་ནང་ཚན་ཡིན་པས་སོང་ཙང་ཧེ་ཌིང་2། ཨ་ནི་ར་ཤི་ཡ། ར་ཤི་ཡ། ཨོ་ར་ཤི་ཡ་ཡོད་ཡོད་ར། ར་ཤི་ཡ། ར་ཤི་ཡ་དེ་ཧེ་ཌིང་2་ར། ཕོ་ལན་ཧེ་ཌིང་2། ཨ་ནི་ཅེབ་ཊར་3་ལ་སོང་། ཅེབ་ཊར་3་ལ་ཧེ་ཌིང་1། ཧེ་ཌིང་1་སྤྲད་སོང་། མེན་ཧེ་ཌིང་རེད་བ། སོང་ཙང་འདིར། འདི་རྗེས་ལ་ཡུ་ནའི་ཊེཌ་སི་ཊེ་ཊི་སི་ཧེ་ཌིང་2། ཅེབ་ཊར་3་གི་ནང་ཚན་ཚུད་དགོས་ར། སོང་ཙང་། ད་འདི་ཡང་ཨའི་ལན། ཨའི་སི་ལན་འདི་ཧེ་ཌིང་2། གང་ཡིན་ཟེར་ན་ཅེབ་ཊར་3་གི་ནང་ཚན་ཚུད་དགོས་ར། སོང་ཙང་། དེ་ནས་ཅེབ་ཊར་4་ཡང་ཧེ་ཌིང་གལ་ཆེན་པོ་གཅིག་རེད་བ། ཧེ་ཌིང་1་ར། ཧེ་ཌིང་1། ཧེ་ཌིང་1། ཨིན་ཌི་ཡ་འདི་ཅེབ་ཊར་4་གི་ནང་ཚན་ཚུད་ཀྱི་ཡོད། སོང་ཙང་ཧེ་ཌིང་2། གུ་ཇ་རཱཏ། ད་ཆ་ནོར་ད། གུ་ཇ་རཱཏ་ཧེ་ཌིང་2། དེ་ནས་ཅེབ་ཊར་5་ལ་སོང་། མེན་ཧེ་ཌིང་རེད་བ། ཅེབ་ཊར་ཧེ་ཌིང་1། མ་ཡ་མི་ཧེ་ཌིང་2། གང་ཡིན་ཟེར་ན་ཅེབ་ཊར་5་གི་ནང་ཚན་ཚུད་ཀྱི་ཡོད། སོང་ཙང་ཧེ་ཌིང་2། ཨ་ནི་ཧ་ཝའི་ཧེ་ཌིང་2། ཅེབ་ཊར་5་གི་ནང་ཚན། དེ་ནས་ཅེབ་ཊར་6་མེན་ཧེ་ཌིང་རེད་བ། ཧེ་ཌིང་1། ཨ་ནི་ཌེན་མཱག་ཧེ་ཌིང་2་རེད་བ། ད་སོང་ཙང་ང་ཚོ་གི་འདི་ལ་ཡང་ཧེ་ཌིང་དང་ཚང་མ་སྤྲད་ཚར། ད་ང་ཚོ་འདུག་སེ་བལྟས་པ་ཡིན་ན། འདུག་སེ་ལྟ་དུས་ཙམ་པ་ལ་ད། ཧེ་ཌིང་1། ཧེ་ཌིང་མེན་ཧེ་ཌིང་ཚང་མ་དཀྱིལ་མ་ལ་ཡོད་རེད་དེ། མེན་ཧེ་ཌིང་ཚང་མ་དཀྱིལ་མ་ལ་འདུག་འདུག་སེ་གཟིགས་ན་ཡག་འདུག་དེ་ཧེ་ཌིང་1། མེན་ཧེ་ཌིང་ཚང་མ་དཀྱིལ་མ་ལ་ཡོད་རེད། སབ་ཧེ་ཌིང་ཚང་མ་འོག་ལ་ཡོད་རེད། ད་འདི་གི་འོག་ལ་ཡིན་པ་ཧ་གོ་གི་མི་འདུག་ཡིན་ན་ང་ཚོ་འདི་ལ་གཅིག་ཞུས་པ་ཡིན་ན་ཧེ་ཌིང་2་སླེབས་སོང་། ད་ལྷ་ས་དེ་ཊི་བེཊ་གི་ནང་ཚན་ཡིན་པས་སོང་ཙང་ང་ཚོ་ལྷ་ས་གཅིག་ཞུས་པ་ཡིན་ན་དེ་ཧེ་ཌིང་3་ཆགས་ཀྱི་འདུག་སོང་ཙང་འདི་ལ་ལྟ་ནས་ཧ་གོ་འགྲོ། དེ་ནས་ཆབ་མདོ། དེ་ནས་ཅེབ་ཊར་2་ཧེ་ཌིང་1་རེད་དོ། འདི་ལ་མནན་པ་དང་ལམ་སང་འདི་ག་པར་བཞག་ཡོད་མེད་ལམ་སང་ཧ་གོ་གི། འོ་འདུག་སེ་བཞག་དགོས། འདི་བཞག་ཚར་བའི་གཞུག་གུ་ད་ང་ཚོ་འགྲིག་ཚར་རེད། ད་འདི་འགྲིག་ཚར་བའི་གཞུག་གུ་པེ་ར་གྷ་རབ་ལ་དོ་སྣང་བྱས། ནམ་རྒྱུན་ག་རེ་ཡོད་ལབ་པ་ཡིན་ན། ནམ་རྒྱུན་ང་ཚོས་ཀྱི་པེ་ར་གྷ་རབ་ཅིག་འགོ་བཙུགས་ར། པེ་ར་གྷ་རབ་འགོ་མ་བཙུགས་སྔོན་ལ་ཁོས་ཀྱི་ཊའི་ཊལ་ཅིག་ཡོད་མ་རེད་པས། ཊའི་ཊལ་དེ་གལ་སྲིད་དཀྱིལ་མ་ལ་ཡོད་ན། ཡིན་གཅིག་མིན་གཅིག་པེ་ར་གྷ་རབ་དེ་དེ་ནས་མར་འགོ་བཙུགས་དགོས། དེ་ལ་དེ་འདྲའི་ཊེབ་སྤྲད་ནས་འགོ་བཙུགས་ཡ་ཡོད་མ་རེད། ཁྱེད་རང་ཨིན་ཇི་དེབ་དང་ནོ་ཝེལ་དེ་འདྲ་ཀློག་པ་ཡིན་ན་མང་ཆེ་ཅིག་དེ་འདྲ་བཞག་ཡོད་རེད་དེ། འདུག་སེ་བཞག་ཡོད་རེད་དེ། འདུག་སེ་ཡོད་རེད། ཅེབ་ཊར་དེ་དཀྱིལ་མ་ལ་ཡོད་ན་ཅེབ་ཊར་ཊའི་ཊལ་ཅིག་ཡོད་རེད་བ། ཊའི་ཊལ་དེ་དཀྱིལ་མ་ལ་སུ་གཅིག་གིས་བར་མ་ཆོད་པ་བྱས་ཨེ་འདྲ་ཡོད་པ་ཡིན་ན། ཅེབ་ཊར་དཀྱིལ་མ་ལ་ཡོད་ན་འདི་ཡིན་གཅིག་མིན་གཅིག་དེ་ནས་མར་འགོ་བཙུགས། ལེཕ་ནས་འགོ་བཙུགས། ཊེབ་སྤྲད་ཡོད་མ་རེད། ད་འདི་ནེག་སི་ཀ་ཅིག་པེ་ར་གྷ་རབ་ཅིག་ཡོད་རེད་བ། འདི་ལ་ཡང་ཊེབ་སྤྲད་དགོས་ཀྱི་ཡོད་རེད་འདུག་སེ་ནས། འདི་གཅིག་པོ་ཅིག་ཊེབ་སྤྲད་ཡོད་མ་རེད། གང་ཡིན་ཟེར་ན་འདི་གང་གི་ཊའི་ཊལ་འདི་དཀྱིལ་མ་ལ་འདུག་བ། སོང་ཙང་། ད་ད་ལྟ་འདི་ག་རེ་རེད་ལབ་ན། ཊའི་ཊལ་འདི་ཟུར་ལ་འདུག་དཀྱིལ་མ་ལ་མི་འདུག་བ། སོང་ཙང་ང་ཚོ་གིས་འདི་ལ་ཡང་ཊེབ་སྤྲད་དགོས་ཀྱི་ཡོད་རེད་འདུག་སེ་ནས། འདུག་སེ་ནས་དེ་རུལ་འདི་འདྲ་འདྲ་ཞིག་འདུག་ར། ག་འདྲ་ཡིན་ན་གཅིག་གཟིགས་རོགས་བྱེད་ཆོག་ལ་སོ་ར། གུ་གལ་ནང་ལ། ཨེ་འདྲ་འདྲ་ཞིག་དེབ་འདི་ཚོ་ནམ་རྒྱུན་ལྟ་ད་ར། འདི་ཡང་དཀྱིལ་མ་ལ་འདུག་བ། སོང་ཙང་འདི་ད་ག་རང་འཇགས་བཞག་འདི་རྗེས་ཀྱི་འདི་ཚོ་བཟོས། འདི་ཟུར་ལ་འདུག་བ། འདི་དཀྱིལ་མ་ལ་བཞག་བ། འདི་ཟེར་འདྲ་བཞག་མ་རེད། བཏང་བཞག་འགྲིག་སོང་ཙང་འདུག་སེ་བྱས་ནས་ཆ་ཚང་ལ་འདུག་སེ་སྤྲད་འགྲོ་ཡ་རེད། འདི་དཀྱིལ་མ་ལ་འདུག་བ། རང་འཇགས་བཞག་དཀྱིལ་མ་རང་འཇགས། དཀྱིལ་མ་ཡང་རང་འཇགས་བཞག་རོགས། དཀྱིལ་མ། ཡང་རང་འཇགས་བཞག་འོ་འདུག་སེ་བྱས་བཟོ་དགོས། ད་འདི་རུལ་འདི་དེ་འདྲ་འདྲ་བོ་ཅིག་རེད་ཤག་ར། སོང་ཙང་ད་ལྟ་ང་ཚོ་གི་སེག་ཤན་དང་པོ་དེ་བརྙན་ཐུང་འདི་ག་གི་སེག་ཤན་དང་པོ་དེ་འདུག་སེ་བྱས་གྲུབ་པ་ཡིན་ར། བཞག་སྟངས་དེ་འདྲ་བྱས་རུལ་དེ་འདྲ་འདྲ་བོ་ཅིག་རེད་ཤག་གཉིས་པ་དེ། པེཇ་ནམ་བར་རིང་། པེཇ་ནམ་བར་རིང་ལ་ང་ཚོ་ག་རེ་ཁྱད་པར་འགྲོ་གི་ཡོད་ལབ་ན། པེཇ་ནམ་བར་རིང་བྱེད་དུས་ད་ལྟ་ང་ཚོ་འདི་ག་རེ་ལབ་ན་མེན་བོ་ཌི་འགྲོ་བསྡད་ཡོད་རེད་བ། མེན་བོ་ཌི། ད་འདི་སྒང་ལ་ང་ཚོ་གི་ཨིན་ཇི་ཐོག་ནས་བྱས་པ་ཡིན་ན་པི་རི་ཕེ་སི་ལབ་ཡོད་རེད་བ། ད་ཨེག་ནོ་ལེཇ་མེན་ཊི་ཡོད་རེད་བ། ཨེག་ནོ་ལེཇ་མེན་ཊི་དང་པི་རི་ཕེ་སི། ད་ལྟ་བོད་སྐད་ནང་བྱས་པ་ཡིན་ན། ད་ལྟ་བོད་ཡིག་ག་ཅིག་ཡང་འདས་ཆར་ཡིན་པ་ཡིན་ན་འདི་ལ་ཡང་ང་ཚོ་གི་ཨ་ནི་སྔོན་གླེང་དང་གླེང་བརྗོད་ཡང་། དེ་རིང་མང་པོ་ཞིག་ཡོང་གི་འདུག་དེ་ཚོ་ལ་ང་ཚོ་གི་པེཇ་ནམ་བར་ལོགས་ཀ་སྤྲད་ཀྱི་ཡོད། སོང་ཙང་དེ་ཚོ་བཞག་སྟངས་ག་འདྲ་བཞག་དགོས་རེད། དང་པོ་ང་ཚོ་ག་རེ་བྱེད་དགོས་རེད། དཔེར་ན་ད་ལྟ་འདིའི་སྔོན་ལ་ང་ཚོ་གི་དཔེར་ན། འདི་འདྲ་བོ་ཅིག་འདི་ག་ཅིག་ང་ཚོ་དེ་རྫུན་མ་ཞིག་བཟོས་ཡོད་འདུག་ར། སྔོན་གླེང་རྫུན་མ་ཅིག་འདི་བྱས། བཞག་བཞག་པི་རི་ཕེ་སི་ལབ་ར། པི་རི་ཕེ་སི་ལབ་ཡ་དེ་ང་ཚོ་མེན་དེ་གཅིག་སྤྲད་བཞག་ཡིན་ར། འདུག་སེ་ནས་ད་ང་ཚོ་འདི་ལ་པི་རི་ཕེ་སི་ལབ་ཡ་དེ་གཅིག་བཟོས་འདུག་སེ་ནས་ར། འདི་སྔོན་གླེང་ཡིན་པའི་སྐད་ཆ་རེད། ད་ང་ཚོ་སྔོན་གླེང་བཟོ་དུས་ཙམ་པ་ལ་འདི། འདི་སྔོན་གླེང་རེད་བ། འདི་སྔོན་གླེང་ཡིན་དུས་ཙམ་པ་འདི་ལ་ང་ཚོ་གི་པེཇ་ནམ་བར་ལོགས་ཀ་སྤྲད་དགོས་ཀྱི་རེད། མ་སྤྲད་པ་ཡིན་ན་འགྲིག་གི་རེད། པེཇ་ནམ་བར་སྤྲད་ན་ལོགས་ཀ་སྤྲད་དགོས་རེད། མེན་འདི་འདི་ནས་མར་འགོ་ཚུགས་དགོས་རེད། སོང་ཙང་ང་ཚོ་འདི་འདྲའི་བྱས་ནས་དབྱེ་བ་བཅད་ལ་ཡང་ང་ཚོ་ག་རེ་བྱེད་དགོས་རེད། མའི་ཀྲོ་སོཕ་ཝོར་ཌི་ནང་ལོགས་ལ་ཡང་ང་ཚོ་གི་པེཇ་ལེ་ཨའུ་ཊི་ལ་འགྲོ་ནས་ང་ཚོ་གི་བྷི་རེག་སྤྲད་དགོས་ཀྱི་རེད། ཁོང་ཚོ་གཉིས་བར་ལ་ཅེབ་ཊར་ལོགས་ཀ་རེད་ལབ་ན་ཡོད། ལོགས་ཀ་བཟོ་དགོས་ཀྱི་རེད། དེ་བཟོས་ན་ང་ཚོ་གི་དེ་ནས་མར་པེཇ་དེ་ནས་མར་ནམ་བར་གསར་པ་ང་ཚོ་འགོ་བཙུགས་ཐུབ་ཀྱི་རེད། ད་པེཇ་ནམ་བར་1་ནས་འགོ་བཙུགས་ཐུབ་ཀྱི་རེད། སོང་དེ་ང་ཚོ་ག་རེ་བྱེད་དགོས་རེད། དེ་ལ་བཞག་འདི་གི་གང་གི་མཇུག་མཚམས་བྱེད་རོགས། འདི་ལ་བཞག་ནས་ང་ཚོ་ག་རེ་བྱེད་དགོས་རེད། བྷི་རེག་ལ་འགྲོ། ག་པར་འདུག་མེ་ནུ་པེཇ་ལེ་ཨའུ་ཊི་ནང་འདུག་བ། ལེ་ཨའུ་ཊི་ནང་ལ་བྷི་རེག་ལ་འགྲོ། དེ་ནས་ང་ཚོ་གི་དེ་སེག་ཤན་བྷི་རེག་འདུག་བ། སེག་ཤན་བྷི་རེག་ལ་ག་རེ་ནེག་སི་ཊི་པེཇ་ལབ་ཡ་དེ་འགྲོ་དགོས་རེད། ནེག་སི་ཊི་པེཇ། ད་ང་ཚོ་འདི་ལ་ཡང་སེག་ཤན་བྷི་རེག་སྤྲད་ཡོད་རེད། འདི་ལ་འགྲོ། སེག་ཤན་བྷི་རེག་སྤྲད་རོགས། སྤྲད་ཚར་གཞུག་གུ་དེ་མར་འགྲོ་ཚར་ཏེ། འདི་ལ་སྟོང་པ་དེ་ཐོད་པ་སླེབས་འདུག་བ། སྟོང་པ་དེ་ཚོ་བསད་ར། ད་ང་ཚོ་གི་འདི་ལ་སེག་ཤན་བྷི་རེག་སྤྲད་ཡོད་པ་ག་འདྲས་ཧ་གོ་གི་རེད་ལབ་ན། ཧོམ་ལ་ཕྱིན་བྱས་ང་ཚོ་གི་འདི་ཞིག་འདུག་བ། འདི་ལ་མནན་པ་ཡིན་ན་མཐོང་གི་རེད་དེ། འདི་ལ་ང་ཚོ་ག་རེ་སྤྲད་འདུག་སེག་ཤན་བྷི་རེག་སེག་ཤན་བྷི་རེག་སྤྲད་དུས་སྐབས་སུ་ངས་ག་རེ་བྱས་སོང་། འདི་ཀར་ས་དེ་བཞག་ཡོད་མ་རེད། ཀར་ས་དེ་གཅིག་མར་འོག་ལ་ཕབ་བྱས་ངས་བཟོས་སོང་། དེ་ཚང་མ་དེ་སེག་ཤན་བྷི་རེག་སྤྲད་འདུག་ལམ་སང་ཧ་གོ་གི་འདུག་འདི་བསད་ན་མཐོང་མ་རེད། སོང་ཙང་ང་ཚོ་འདི་ལ་སེག་ཤན་བྷི་རེག་སྤྲད་ཡོད་རེད། སེག་ཤན་བྷི་རེག་སྤྲད་རྗེས་ང་ཚོ་ག་རེ་ཆགས་ཡོད་རེད། ཅེབ་ཊར་1་དེ་འགོ་བཙུགས་ཡོད་རེད། སོང་ཙང་ད་ཅེབ་ཊར་རེ་རེ་རེ་ལ་ང་ཚོ་གི་སེག་ཤན་བྷི་རེག་སྤྲད་དགོས་རེད། སྤྲད་པ་ཡིན་ན་རྗེས་མ་ང་ཚོ་གི་ཅེབ་ཊར་སོ་སོ་སོ་སླེབས་དུས་ཙམ་པ་ལ་ཡང་ང་ཚོ་གི་འདི་བྱེད་ཀྱི་རེད། ཅེབ་ཊར་གི་སོ་སོ་སོ་ཧེ་ཌིང་ལོགས་ཀ་ལོགས་ཀ་སྤྲད་ཐུབ་ཀྱི་རེད། དཔེར་ན་ང་ཚོ་དེ་ལ་འགྲོ། བྷི་རེག་འགྲོ། སེག་ཤན་བྷི་རེག་འགྲོ། ནེག་སི་ཊི་པེཇ། ཁོ་ནེག་སི་ཊི་པེཇ་འགྲོ་གི་འདུག་ཁོ་ཡར་འཐེན། དེ་སེག་ཤན་བྷི་རེག་སྤྲད་ཚར། དེ་ཚར་གཞུག་གུ་ཡང་དེ་ལ་ཡང་ད་ག་རང་གཅིག་པ་གཅིག་རྐྱང་། དེ་ལ་འགྲོ། ནེག་སི་ཊི་པེཇ། ཌི་ལིཊ་ནེམ་དེ་ཡར་འགྲོ། དེ་ནས་ཡང་དེ་གི་མཇུག་མཚམས་དེ་ལ་ཡང་། ང་ཚོའི་བྷི་རེག་ལ་འགྲོ། སེག་ཤན་བྷི་རེག་ནེག་སི་ཊི་པེཇ། དེ། སེག་ཤན་བྷི་རེག་ནེག་སི་ཊི་པེཇ་ལ་མཆོང་མ་དགོས་ཡིན་ན་ཀོན་ཊི་ནིའུ་མནན་བཞག་འགྲིག་གི་རེད་དེ། ཀོན་ཊི་ནིའུ་མནན་བཞག་འགྲིག་གི་རེད། ད་ང་མཆོང་ཡ་ཡོད་རེད་བ། ཅེབ་ཊར་གསར་པ་སླེབས་དུས་ཙམ་པ་ལ་ངས་ནེག་སི་ཊི་པེཇ་མཆོང་འགྲོ་ཡ་ཡིན། ཌི་ལིཊ་ནེམ་ཡར་ཁྱེར། ནས་ང་འདུག་སེ་འགྲོ། འདུག་སེ། ཌི་ལིཊ་ཡར་ཁྱེར་སོང་། ད་སོང་ཙང་ངེད་ཀྱིས་སེག་ཤན་བྷི་རེག་མང་པོ་སྤྲད་ཡོད་རེད། དེ་སེག་ཤན་སྤྲད་དགོས་ཁེལ་གྱི་ཡོད་རེད། དེ་སྤྲད་ཚར་གཞུག་གུ་ད་ང་ཚོ་ཡི་ད་ལྟ་འདི་མང་པོ་ཞིག་མཐོང་གི་འདུག་དེ། དེ་མེད་པ་བཟོས་ན་འདི་ལ་མནན་བཞག་ན་འགྲིག་གི་ཡོད་རེད། རེད་སོང་། ད་ང་ཚོ་གི་སེག་ཤན་བྷི་རེག་སྤྲད་ཚར། སྤྲད་ཚར་གཞུག་གུ་ད་ང་ཚོ་པེཇ་ནམ་བར་རིང་བཟོས་པ་ཡིན་ན་པེཇ་ནམ་བར་བཟོ་ཡ་ལས་སླ་པོ་ཆགས་ཀྱི་ཡོད་རེད། དཔེར་ན་ང་ཚོ་དེ་ན་འདི་ལ། དཔེར་ན་དེ་ནས་མར་པེཇ་ནམ་བར་སྤྲད་དགོས་ཡོད་ན་ད་ལྟ་ང་ཚོ་འདི་མར་སེག་ཤན་ཁ་ཁ་སྤྲད་ཤོག་ར། བྷི་རེག་བྱས་ཚར་བ། སོང་ཙང་འདི་ལ་སྤྲད་དུས་ཙམ་པ་ལ་ཡང་ང་ཚོ་གི་འདི་ལ་འགྲོ། ཨིན་སར་ཊི་ལ་འགྲོ། དེ་ནས་པེཇ་ནམ་བར་འགྲོ། པེཇ་ནམ་བར་འགྲོ། ཕོར་མེཊ་པེཇ་ནམ་བར། ད་ལྟ་ང་ཚོ་བོ་ཊམ་ལ་བཞག་ཡ་ཡིན་ད་ར། སྒང་ལ་ང་ཚོ་ཧེ་ཌར་བཞག་དགོས་ར། སོང་ཙང་ང་ཚོ་བོ་ཊམ་དཀྱིལ་མ་ལ་བཞག་གི་ཡིན་ད་ར། བོ་ཊམ་དཀྱིལ་མ་ལ་ནམ་བར་བཞག་སོང་། བཞག་ཚར་གཞུག་ང་ཚོ་ག་རེ་བྱེད་རེད། Link to previous ལབ་ཡ་ཞིག་འདུག་ད་ལྟ་ང་ཚོ་གི་chapter1འགོ་ཚུགས་དགོས་ར། previous ལ་link བྱེད་དགོས་ཡ་ཡོད་མ་རེད་ར། འདི་ལ་right click ཅིག་བྱས་ནས་format page number ལབ་ཡ་ཞིག་འདུག right click ཅིག་བྱས་format page number ལ་འགྲོ་བྱས་ང་ཚོས་start at ལབ་ཡ་ཞིག་འདུག start at ག་ནས་འགོ་བཙུགས་ག page number ད་ལྟ་དེ་ནས་འགོ་བཙུགས་འདུག་མེད་མེད། ང་number1ནས་འགོ་བཙུགས་དགོས། དེ་ནས་མ་main chapter འགོ་བཙུགས་དགོས་ར། main subject main body དེ་འགོ་བཙུགས་དགོས་ར། སོང་ཙང་ང་ཚོ་གི་དེ་number1བཞག start at number one. ཨ་ནི་དེ་ཡིག་གཟུགས་page number ག་འདྲས་དགོས། དེ་འདྲས་དགོས་པས། ཡང་ན་thick one thick དེ་འདྲས་དགོས་པས། སོ་སོ་འདོད་པ་ལ་དེ་འདྲས་བཞག་ན་འགྲིག་གི་རེད་ར། ཨ་ནི་okay བྱས་སོང་། ད་ང་ཚོ་གི་page number དེ་ནས་མ་1འགོ་བཙུགས། ཡུག་སེ་ནས། ད་དེ་ནས་མ་ད་ལྟ་1ནས་འགོ་བཙུགས་ཏེ་འགྲོ། དེ་ནས་4 5 6 7 8ཐ་མ་འགྲོ། གང་ཡིན་ཟེར་ན་དེ་ལ་མནན་དུས་ཙམ་པ་ལ་ང་ཚོ་གི་link to previous ལབ་ཡ་ཞིག་འདུག་སོང་ཙང་ང་ཚོ་གི་chapter ལོགས་ཀ་section break བྱས་ཡོད་རེད་དེ། ཡིན་ན་ཡང་གཅིག་པུ་གཅིག་རྐྱང་number གཅིག་པུ་གཅིག་རྐྱང་འགྲོ་དགོས་ཀྱི་ཡོད་ལ། ད་ང་ཚོ་དེ་གཟིགས་ཡ། ད་འདི་བྱས་ཚར་བའི་གཞུག་གུ་ད་ལྟ་ང་ཚོ་གི་chapter main body དེ་དེ་ནས་མར་འགོ་བཙུགས་ར། chapter1ནས་འགོ་བཙུགས་དུས་ཙམ་པ་ལ་number1ནས་འགོ་བཙུགས་ར། ད་འདི་སྔོན་ལ་ང་ཚོ་གི་1 2ལ་འགྲོ་གི་རེད། འགྲོ་དུས་ཙམ་པ་ལ་འདི་ག་རེ་བྱེད་དགོས་རེད། ང་ཚོ་གི་འདི་page དེ་མ་དགོས་ན་དེ་delete བཏང་བྱས་ན་འགྲིག་གི་རེད། དེ་འདི་delete བཏང་བ་ཡིན་ན་ང་ཚོ་ག་རེ་བྱེད་རེད། དང་པོ་གཉིས་པ་preface ལ་ཡང་ང་ཚོ་གི་page number ཡོད་མ་རེད། མི་འདུག preface ལ་page number ཡོད་མ་རེད། ཨ་ནི་main body འགོ་བཙུགས་དུས་ཙམ་པ་ལ། ཨ་ནི་page number1ནས་འགོ་བཙུགས་ཡོད་དེ། 1 2 3 4 མར་མུ་མཐུད་འགྲོ་གི་རེད། འོ་འདུག་སེ་བྱས་ནས་page number འདུག་སེ་དུམ་བུ་དུམ་བུ་བཏང་དང་དེ་འདྲ་ཞིག་བཏང་དགོས། དཀར་ཆག་དང་ད་ལྟ་preface དང་acknowledgement དང་དེ་ཚོ་ལ་ཡང་page number ནམ་རྒྱུན་ལོགས་ཀ་སྤྲད་ཀྱི་འདུག Roman number འདྲ་བོ་སྤྲད་ཀྱི་འདུག་ད་Roman number སྤྲད་པ་ཡིན་ན་འགྲིག་གི་རེད། དེ་ལ་ཡང་ང་ཚོ་དེ་ལ་འགྲོ། right click གཅིག་བྱས། right click གཅིག་བྱས། དེ་ན་འདི་འགྲོ་བ། དེ་ལ་page number སྤྲད་མི་འདུག insert བྱས། དེ་ནས་page number bottom page number དཀྱིལ་མ་ལ་བཞག་རོ། དཀྱིལ་མ་ལ་བཞག་རོ། དེ་ནས་མར་right click གཅིག་བྱས། ཨོ་སོ་རི། མར་select བྱས་རོ། right click གཅིག་select བྱས། right click གཅིག་བྱས། format page numbering། དེ་ནས་ང་ཚོ་འདི་ལ་ཡང་Roman number འདི་བཞག start from one སྤྲད་བཞག་ན། ཨ་ནི་ཁོ་ག་རེ་ཆགས་རེད། ཁོ་ག་ཅི་དེ་Roman number དེ་རེད། Roman number one, Roman number two། ཡིན་ན་ཡང་འདིའི་འོག་ལ་བལྟས་པ་ཡིན་ན་འདིའི་འོག་ལ་འགྱུར་བ་འགྲོ་གི་མ་རེད། ག་ཅི་ན་ངས་ད་གིན་འདི་ལ་ཡང་འདུག་སེ་མནན་དུས་ཙམ་པ་ལ་ངེད་ཀྱི་འདི་ལ་དེ་link to previous ལ་མནན་ཡོད་མ་རེད། ཁོ་གཉིས་རྦད་ཁོ་རང་ས་ཆ་ཁ་ཁ་ལུང་པ་ཁ་ཁ་ལུང་པ་ཁ་ཁ་ཁྲིམས་ཁ་ཁ་ཆགས། སོང་ཙང་ངས་འདི་ལ་ག་རེ་སྤྲད་པ་ཡིན་ན། འདི་section1རེད་དོ། དེ་ནས་མར་འགྲོ་གི་མ་རེད། ཁ་ཁ་ཆགས་ཏེ་section2རེད་དོ་དེ། སོང་ཙང་དེ་གཉིས་བར་ལ་འདུག་སེ་བྱས་ནས་page number སྒྲིག་སྟངས་དེ་འདྲ་འདྲ་བོ་ཅིག་ཡོད། སོང་ཙང་page number སྒྲིག་སྟངས་དེ་དེ་འདྲ་འདྲ་བོ་ཅིག་ཡིན་རེད་བ། Page numbering ད་ལྟ་ང་ཚོ་page numbering སྒྲིག་དུས་སྐབས་སུ་ཡང་ང་ཚོ་section break སྤྲད་ཡིན་པ། Section break འདི་གིས་ད་ལྟ་ང་ཚོའི་header ལོགས་ཀ་ལོགས་ཀ་བཟོ་ཡ་དེ་ལ་ཡང་ཕན་ཐོགས་ཡོད། རྗེས་མ་ང་ཚོ་གི་page numbering ཚང་མ་སྒྲིག་ཚར་བའི་གཞུག་གུ་heading འདི་ལ་ཡང་header ལོགས་ཀ་ལོགས་ཀ་བཟོ་ཡ་ཡིན་ན་དེ་ལ་ཡང་section break འདི་ཕན་ཐོགས་ཡོད། ད་ལྟ་ང་ཚོ་གི་འདི་ལ་preface ལབ་ཡ་ཞིག་འདུག preface ལ་ང་ཚོ་དམིགས་བསལ་གང་ཡང་མ་བྱས་ཤིང་ང་ཚོ་དེ་དཔེར་ན་འདི་ལ་ཡང་འདི་ལ་ང་ཚོ་section ལོགས་ཀ་རེད་འདུག་དེ་section ལོགས་ཀ་རེད། Section ལོགས་ཀ་ཡིན་དུས་ཙམ་པ་ང་ཚོ་ག་རེ་བྱས་རེད། འདི་ལ་ཡང་chapter one། Chapter one ལབ་བྲིས་ཡ་རེད་དོ། དེ་ལ་chapter one བྲིས། དེ་ནས་ང་ཚོ་གི་link བྲིས་དོ། Link to previous ལབ་ཡོད་དོ། དེ་ལ་བྱེད་དགོས་མ་རེད། Chapter one བྲིས། ཨ་ནི་བཞག་བཞག་ན། འདི་ལ་སླེབས་ཀྱི་འདུག་བ། འདི་ལ་སླེབས་པ་ཡིན་ན་ང་ཚོ་འདི་ལ་ཡ་དཔེར་ན་ང་ཚོ་འདི་ལ་double click ཅིག་བྱས་པ་ཡིན་ན་header one chapter one སླེབས་སོང་། འདི་ང་ཚོ་གི་སེལ་བཞག་ན་འགྲིག་འདི་སེལ་བཞག་ན་ང་ཚོ་གི་heading one ག་ཅིག་སེལ་སོང་། ཡིན་ན་ང་ཚོ་གི་heading two ལ་སེལ་ཡོད་མ་རེད་དེ་དོ། Chapter one། ད་ང་ཚོ་འདི་རྗེས་ལ་བལྟས་པ་ཡིན་ན་chapter two ལ་སླེབས་མི་འདུག་སོང་ཙང་འདི་ལ་right click ཅིག་བྱས། Chapter two། Chapter two སྤྲད་རོགས། Chapter two བྱས། དེ་ནས་ང་ཚོ་heading འདི་chapter three སླེབས་དུས་ཙམ་པ་ལ་ཡང་ང་ཚོ་གི་འདི་ལ་འགྲོ། Link to previous ལབ་ཞིག་འདུག་འདི་མེད་པ་བཟོ་དགོས་རེད། འདི་མེད་པ་བཟོས། Chapter three། Chapter three། འདི་བྱས་ཚར་གཞུག་གུ་chapter three སླེབས་སོང་། ད་ང་ཚོ་འདི་chapter four གོ། Chapter four འདི་རེད་དོ། སོང་ཙང་ད་ང་ཚོ་འདི་ལ་མནན། འདི་ལ་མནན་དུས་ཙམ་link to previous ལབ་ཞིག་འདུག་འདི་མེད་པ་བཟོས། ཨ་ནི་chapter four། Four། འདི་three རང་འཇགས་བསྡད་ཀྱི་འདུག་འདི་link to previous ལབ་འདི་མེད་པ་བཟོ་ཡ་གལ་ཆེན་པོ་རེད། འདི་ནི་མ་chapter five རེད་དོ། སོང་ཙང་ང་ཚོ་གི་འདི་ལ་ཡ། Five། Link to previous ལབ་འདི་མེད་པ་བཟོས། དེ་ནས་chapter six། Chapter six link to previous ལབ་འདི་མེད་པ་བཟོས། དེ་ནས་ང་ཚོ་གི་chapter six། འོ་འདུག་སེ་བྱས་ནས་ང་ཚོ་གི་འདི་མནན་པ་ཡིན་ན། Double click བྱས་ན་ད་དེ་ནས་མ་ཁྱོད་རང་གིས་མཐོང་གི་རེད་ར། དེ་ལ་ང་ཚོ་གི་དམིགས་བསལ་གྱི་heading བཞག་ཡོད་མ་རེད། Header བཞག་ཡོད་མ་རེད། Header བཞག་མི་འདུག་ད་དེ་ནས་མ་ང་ཚོ་chapter one header། Chapter two། Chapter one། ད་ལྟ་འདི་chapter one མུ་མཐུད་འགྲོ་བསྡད་རོགས། དེ་ནས་ང་ཚོ་chapter two སླེབས་དུས་ཙམ་པ་ལ་chapter two། འདི་ཚང་མ་གཙོ་བོ་འདི་ག་རེ་གི་རོགས་པ་བྱེད་དགོས་ལབ་ན། འདི་འདྲ་བཟོ་ཡ་དེ་གཙོ་བོ་ད་གིན་ང་ཚོ་གི་ཨ་ནི་insert ཡིན་ས་མ་རེད། ད་page layout་ནང་ཕྱིན། ང་ཚོ་གི་འདི་ལ་ཡ་section break་སྤྲད་ཡིན་པ། དང་པོ་ང་ཚོ་section་སོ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 ་break་བྱས་པ་རེད། འདི་བྱས་ཚར་གཞུག་གུ་འདི་ལ་ཨ་ནི་ང་ཚོ་གི་འདི་བྲིས་དུས་ཙམ་པ་ལ་ཨ་ནི་link to previous་ལབ་ཡ་ཞིག་འདུག་འདི་མེད་པ་off་བྱས་པ་རེད། དེ་བ་ཅིག་སླེབས་རེད། དེ་འདི་མནན་པ་དང་ལམ་སང་འདི་སླེབས་རེད། དཔེར་ན་དེ་དེ་སླེབས་འདུག link to previous་ལབ་ཡ་དེ་མེད་པ་བཟོས། section་གསར་པ་རེ་རེ་འགོ་བཙུགས་དུས་ཙམ་པ་ལ། འོ་དེ་བྱས་པ་ཡིན་ན་ད་ང་ཚོ་གི་header་དེ་ལོགས་ཀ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 ་སྤྲད་ཐུབ་ཀྱི་ཡོད་རེད། སོང་ཙང་ཆ་རྐྱེན་དེ་འདྲ་ཚང་དགོས་རེད། འོ་འདུག་སེ་རེད། འདི་ག་རེ་རེད་ལབ་ན། ད་ལྟ་ང་ཚོ་གི་བརྙན་ཐུང་འདི་གི་ཨ་ནི་བརྗོད་གཞི་གསུམ་པ་དེ་ཆགས་བསྡད་ཡོད་རེད། བརྗོད་གཞི་བཞི་པ་དེ་ག་རེ་རེད་ལབ་ན། text box་བཟོ་ཡ་དེ་བྱེད་རོགས། པར་དང་ཡང་ན་quotation་དེ་འདྲ་བཞག་ཡ་ཡིན་པ་ཡིན་ན་ང་ཚོ་གི་པར་དེ་འདྲ་འགྲིག་གི་འདུག་པར་བཞག་ཡ་དང་ཨ་ནི་text box་བླུག་ཡ་དང་དེ་འདྲ་ཡོང་གི་འདུག་དེ་ཚོའི་སྐབས་སུ་ང་ཚོ་text box་ག་འདྲ་འབྲི་དགོས་རེད། འདི་གཅིག་ཞུ་ཡ་ཡིན་རོགས། སོང་ཙང་ང་ཚོ་ག་རེ་བྱེད་དགོས་རེད། insert་ལ་འགྲོ་དགོས་རེད། insert་ལ་འགྲོ་རྗེས་ད་དཔེར་ན་ང་ཚོ་ད་ལྟ་preface་འདུག chapter 1་ནང་ལོགས་ལ་ཡང་ང་ཚོ་དེ་འདྲ་བྱས་ནས་བཞག་རྗེས། text box་ཞིག་བཞག་ཡིན་ན་འདུག་སེ་བྱེད་རོགས། text box་གཅིག་ལེན་བྱས་ན་འགྲིག་གོ། text box་གཅིག་ལེན་ཚར་ཤུལ་ང་ཚོ་དེ་སླེབས་སོང་། དེ་སླེབས་ཚར་ཤུལ་ག་བ་དེ་ག་བཞག་ཡིན་རོགས། དེ་བཞག་ཡིན་ན་ད་དེ་ཡི་གེ་བཀབ་ཤོར་རོགས། དེ་མ་བཀབ་པ་ག་རེ་བྱེད་དགོས་རེད། ང་ཚོ་གི་དེ་དེ་ལ་ཡང་དེ་wrap text་ལབ་ཡ་ཞིག་འདུག wrap text་ལབ་ཡ་དེ་དེ་ལ་འགྲོ། ཨ་ནི་ང་ཚོ་square་བྱས་པ་ཡིན་ན་འདྲ། འདུག་སེ་ད་དེ་ཕ་གི་ལ་preview་སླེབས་ཀྱི་འདུག་ཨ་ནི་tight་ཡིན་པ་ཡིན་ན་འདྲ་square། འདུག་བཞག་བཞག་ན་འགྲིག་གོ། འདུག་སེ་ནི་text box་བེད་སྤྱོད་བཏང་། ཨ་ནི་ཁོ་ག་བ་འགྲོ་ན་ཡི་གེ་ཁོ་རང་ཁོ་རང་ཕར་ཚུར་ནུར་འགྲོ་གི་འདུག་སེ་འདུག་ཨ་ནི་སོ་སོ་ས་ཆ་དཀྱིལ་མ་དེ་བཞག་ན་རྫོགས་འདུག་ཨ་ནི་དེ་ཟུར་དེ་བཞག་བཞག་ན་ཨ་ནི་དེ་text box་བེད་སྤྱོད་བཏང་སྟངས་དེ་རེད། ཨ་ནི་དེ་ནང་ལོགས་ལ་བྱས་ན་ཡི་གེ་བྲིས་ན་འགྲིག་གོ། སོ་སོ་ག་རེ་བྲིས་ཡ་ཡིན་ན་འགྲིག་འགྲིག་ར། འདུག་སེ་བྱས་ན་བྲིས་ཡ་ཡོད་རེད། ད་དེ་བྲིས་ཚར་ཤུལ་ང་ཚོ་གི་དེ་གྲུ་བཞི་ཞིག་འདུག་དེ་གྲུ་བཞི་དེ་མ་དགོས་པ་ཡིན་ན་ང་ཚོ་དེ་ལ་འགྲོ། དེ་གཅིག་select་བྱེད་རོགས། select་བྱས་ཚར་ཤུལ་གོ། དེ་double click་ཅིག་བྱེད་ད་རོགས། ཐིག་དེ་སྒང་double click་བྱས་ན་ང་ཚོ་གི་དེ་གི་format་ག་ཅིག་drawing tool་དེ་གི་tool་སྒོ་ཕྱེ་ཡོད། སྒོ་ཁ་ཕྱེ་ཡོད། ཁ་ཕྱེ་ཚར་ཤུལ་གོ་shape outline་ལབ་ཡ་ཞིག་འདུག་མཐའ་གི་ཐིག་ཞིག་ལབ་དགོས། shape outline་དེ་ང་ཚོ་གི་no outline་ནེམ་དགོས། གལ་སྲིད་མ་དགོས་ན་རེད་ད། ངས་ཕྱི་ལོགས་བལྟས་པ་ཡིན་དེ་outline་ཡོད་མ་རེད། ད་གལ་སྲིད་outline་དགོས་ཀྱི་འདུག་ན་ཡང་double click་བྱས་ད་དེ་drawing tool་དེ་ཁ་ཕྱེ་རོགས། shape outline་དེ་ལ་ཡང་ང་ཚོ་གི་ནག་པོ་བཞག་ན་ཨ་ནི་ཁོ་ཐིག་སླེབས་ཀྱི་རེད། གྲུ་བཞི་དེ། འོ་འདུག་སེ་བྱས་ནས་འབྲི་དགོས་གོ། ད་ལྟ་ང་ཚོས་འདི་text box་དེ་བེད་སྤྱོད་བཏང་དུས་ཙམ་པ་ང་ཚོ་tool་ག་རེ་ག་རེ་བེད་སྤྱོད་བཏང་རེད་ལབ་ན། དང་པོ་insert་ལ་ཕྱིན། text box་ནེམ་བྱས་ང་བཞག་སོང་། བཞག་ཚར་ཤུལ་གོ་text box་དེ་སྒང་ལ། འདི་ལ་ཡང་double click་ཅིག་བྱེད་དུས་ཙམ་པ་ལ་ང་ཚོ་དེ་drawing tool་དེ་ཁ་ཕྱེ་སོང་། བྱེད་དུས་ཙམ་པ་ང་ཚོ་གཙོ་བོ་དེ་wrap tool་ལབ་ཡ་དེ་བེད་སྤྱོད་བཏང་རེད། མཉམ་དུ་ང་ཚོ་གི་shape outline་ལབ་ཡ་ཞིག་འདུག་དེ་བེད་སྤྱོད་བཏང་ནས་ང་ཚོ་གི་བཟོས་རེད། འོ་འདུག་སེ་རེད། ད་ང་ཚོ་གི་པར་འདྲ་བོ་བླུགས་པ་ཡིན་ན་ད་དེ་quotation་དང་དེ་འདྲ་བླུགས་ར། ད་པར་འདྲ་བོ་བླུགས་པ་ཡིན་ན་ཁ་ཐུག་ང་ཚོ་གི་insert་ལ་འགྲོ། དེ་ནས་picture་ལ་འགྲོ་བཞག་ན་འགྲིག་གོ། picture་ལ་འགྲོ་ད་དཔེར་ན་ང་ལ་པར་དམིགས་བསལ་གང་ཡང་མི་འདུག་ད་ངས་དེ་penguin་འདྲ་བོ་བཞག་ཡིན་ན་penguin་འདུག་ཤར་བ་ད་སླེབས་ཀྱི་རེད་བ། སླེབས་ཚར་ཤུལ་ང་ཚོ་penguin་དེ་ཆུང་བཏང་། པར་ག་རེ་ཡིན་ན་འོ་དེ་ཆུང་བཏང་། ཆུང་བཏང་ཚར་ཤུལ་ད་ངས་ཡི་དཔེར་ན་ང་ཚོ་དེ་ཆབ་མདོ་དེ་བ་བཞག་ཡིན་ན། དེ་བཞག་ཡིན། ད་འདི་ང་ཚོ་གི་སྙིང་རྗེ་མོ་མཐོང་མི་འདུག་ད་འདི་སྙིང་རྗེ་མོ་ག་འདྲ་མཐོང་ཡ་ག་འདྲ་བཟོ་དགོས་རེད། དང་པོ་ང་ཚོ་པར་འདི་ལ་double click་བྱས་པ་ཡིན་ན་ང་ཚོ་གི་picture tool་སླེབས། ད་ཡིན་ང་ཚོ་drawing་འདི་ལ་ཡ་drawing tool་སླེབས་སོང་། ད་ང་ཚོ་ག་རེ་རེད་picture tool་སླེབས། picture tool་སླེབས་དུས་ཙམ་པ་ལ་ཡ། ད་picture tool། picture tool་སླེབས་དུས་ཙམ་པ་ད་ཡིན་ང་ཚོ་wrap tool་འགྲོ་ཡིན་པ། wrap text་འགྲོ་ཡིན་པ། ད་རང་གཅིག་པ་གཅིག་རྐྱང་འགྲོ་ཡ་འདུག་ཟིན་ཏེ། འདུག་ཟིན་ཨ་ནི་པར་དེ་ཚོ་ཕར་ཚུར་སྒྲིག་ཡ་ཡོད། ད་གི་རང་ཅག་གཅིག་པ་གཅིག་རྐྱང་འདུག་ཟིན། ད་དེ་ཆུང་ཆུང་བཟོས་ནས་བལྟས་པ་ཡིན་ན། འདུག་ཆགས་བསྡད་དེ། ང་ཚོ་ད་སྤྱིར་བཏང་པར་དེ་ཡིན་ན་དཀྱིལ་མ་ལ་བཞག་མ་དགོས་ཡ་བྱས་ཡང་འོག་ལ་བཞག་ན་ཡང་འགྲིག་ར། འོག་ལ་བཞག་ན་ད་རྙོག་དྲ་ཅི་ཡང་ཡོད་མ་རེད་དེ། འོག་ལ་མར་ཁྱེར་དེ་རྙོག་དྲ་མི་འདུག་དཔེ་ལས་སླ་པོ་ཡོད། ད་ག་རང་དེ་གང་ལ་བཞག་ཟེར་ན་འགྲིག་གོ། སོང་ཙང་ད་དེ་ཚོ་ནང་ལ་དེ་འདྲའི་པར་བླུག་སྟངས་ད་དེ་འདྲའི་རེད་བ་རེད། དེ་ནང་ལ་ང་ཚོ་པར་བླུག་དུས་ཙམ་པ་ལ་ང་ཚོ་གི་ལས་ཀ་ག་རེ་ག་རེ་གང་བྱས་ཡོད་ལབ་ན་wrap text་ལབ་ཡ་ཞིག་འདུག་དེ་ལ་བྱས་ཡོད་རེད། དེ་གཅིག་པོ་བཟོས་ཡོད་རེད། སོང་ཙང་དེ་རེད། འདི་ག་རེ་ལབ་ན་ད་ང་ཚོ་གི་བརྙན་ཐུང་འདི་གི་བརྗོད་གཞི་བཞི་པ་དེ་ཆགས་བསྡད་ཡོད་རེད། ད་ང་ཚོ་གི་table of content་ལ་ཕན་ཐོགས་ཡ་ག་རེ་ཡོད་རེད་ལབ་ན། ད་གིན་ང་ཚོ་གི་འདི་chapter་སོ་སོ་སོ་ལ་ང་ཚོ་གི་འདི་བྱས་ཡིན་པ། འདི་heading 1་རེད། དེ་ནས་heading 2་རེད། དེ་ནས་heading 3་རེད་ལབ་ན་འདུག་སེ་ལོགས་ཀ་ལོགས་ཀ་བཟོས་ཡིན་པ། ད་འདི་གི་ཕན་ཐོགས་ཡོད་རེད། ད་ང་ཚོ་ག་རེ་བྱེད་དགོས། དང་པོ་ང་ཚོ་ཤོག་གུ་བདམས་དགོས། ཤོག་གུ་ག་པར་བདམས་དགོས་རེད། དཔེར་ན་ང་དེའི་འོག་ལ་འདི་གང་ལ་བཞག་ཡིན་ན། དེ་དེ་བ་དེ་ནས་མར་འདིའི་ཤོག་གུ་འདི་ལ་ཤོག་གུ་ཞིག་ལེན་པ་ཡིན་ན། ད་ང་ཚོ་ག་རེ་བྱེད་དགོས་རེད། དང་པོ་ང་ཚོ་menu bar་ནང་ལོགས་ལ་ཡ་reference་ལ་འཛུལ་དགོས། reference་ལ་འཛུལ་ཚར་བའི་གཞུག་ང་ཚོ་གི་དེ་ལ་ཡ་table of content་ལབ་ཡ་ཞིག་འདུག་འདི་ལ་འགྲོ། དེ་ནས་insert table of content་འདུག insert table of content་ལ་འགྲོ་དགོས། འགྲོ་ཚར་བའི་གཞུག་ང་ཚོ་ག་རེ་བྱེད་ཀྱི་རེད། ད་ནི་ང་ཚོ་heading 1 2 3་ལ་འགྲིག་ཡིན་པ། ད་ག་རང་འདི་ལ་འགྲིག་བཞག་ཡོད། འགྲིག་ཚར་བའི་གཞུག་དེ་ལ་དེ་table of content་འདུག heading 1 2 3་ང་ཚོ་བགོ་བཤའ་བརྒྱབ་ཚར་རེད། སྒོ་ཅིག་བརྒྱབ་ཚར་ནས་ཨོ་ཁེ་བྱེད་དགོས། ཨོ་ཁེ་བྱེད་དུས་ཚང་མ་དེ་རང་བཞིན་གྱིས་ཚང་མ་སླེབས་ཀྱི་རེད་དོ། པེཇ་ནམ་བར་ཁོ་རང་ཁོ་རང་སླེབས་ཀྱི་རེད་ལ། འདི་ཚང་མ་སོ་སོ་སོ་སླེབས་ཡོང་དགོས་རེད། སླེབས་ཚར་ཤོག་ང་ཚོ་ག་བྱེད་དགོས་རེད། འདི་ལ་གཅིག་མནན། ཨ་ནི་ཡིག་གཟུགས་ཆེ་ཆུང་ག་རེ་བཏང་གི་ཡིན་མིན་དེ་སོ་སོ་རག་པ་རེད། ངས་ཡིག་གཟུགས་16་འདྲ་བོ་བཞག་ཡིན་ན་འདུག་སེ་བྱས། འདི་ག་ལ་ང་ཚོ་ནམ་བར་མི་འདུག་ནམ་བར་དགོས་ཡ་ཡིན་ན་ཡང་ང་ཚོ་ག་བྱེད་དགོས་རེད། ཨོ་སོ། འདི་ལ་འགྲོ། ཧོམ་ལ་ཡ། ཧོམ་ལ་བཞག་ཚར་ཤོག་གུ་དེ་འདི་འདེམས་དགོས་རེད། དེ་ལ་ཚར་གཅིག་མནན། དེ་མནན་དགོས་རེད། དེ་སླེབས་སོང་། སླེབས་ཚར་ཤོག་ང་ཚོ་དེ་ལ་ལའིན་སི་པེ་སིང་དེ་ཏོག་ཙམ་ཆུང་བཏང་། ཡིག་གཟུགས་དེ་ཏོག་ཙམ་ཆེ་དྲགས་ཤག་ཆུང་བཏང་། ཨོ་ཁེ། འགྲིག་ཚར་རེད། འདི་ག་ལ་ང་ཚོ་གི་ཀོན་ཊེན་ཊི་ལ་བཟོས། འདི་དཀྱིལ་མ་ལ་བཞག་ཡིག་གཟུགས་ཆེ་རུ་བཏང་། ཡིག་གཟུགས་བོལ་ཌི་བྱས། འདི་ཡིག་གཟུགས་ཁྱོད་རང་གར་བཞག་བཞག་རེད། ཡིག་གཟུགས་རོ། ཊའིམ་སི་ནིའུ་རོ་མན་བཞག་ཤིང་འདི་ར་ངས། ཁོ་དེ་དེ་དོ། ཊའིམ་སི་ནིའུ་རོ་མན་ཀོན་ཊེན་ཊི། འོ་དེ་བཞིན་ཤར། ད་ང་ཚོས་དེ་ལ་ཡང་དཀའ་ངལ་འདྲ་བོ་འཕྲད་པ་ཡིན་ན། ཨ་ནི་ང་ཚོས་དེ་ལ་ཡང་། ཨོ། ནོར་སོང་། ཆེ་རེད། དེ་བྱས། འདི་ལ་དཀའ་ངལ་འཕྲད་པ་ཡིན་ན། 2.1། 2.1། ད་ང་ཚོ་ད་ལྟ་འདི་འདུག་ཨ། འདི་དཀའ་ངལ་འདི་ག་པར་འཕྲད་ཀྱི་འདུག་ལབ་ན། ང་ཚོ་གི་སབ་ཇེག་དང་པོ་བརྗོད་རོ། མེན་སབ་ཇེག་བརྗོད་རོ། འདིའི་རྗེས་ལ་ཡང་བསྐྱར་སབ་ཇེག་ཞིག་བཟོས་ཡོད་ར། སབ་ཇེག་གཉིས་པ་འདི། འདི་རྗེས་ལ་སབ་ཇེག་གསུམ་པ་ཞིག་བཟོས་ཡོད་རོ། སབ་ཇེག་གསུམ་པ་འདི་ལ་ང་ཚོ་འདི་ཙང་འདི་དཀའ་ངལ་འཕྲད་ཀྱི་འདུག་འདི་དཀའ་ངལ་འཕྲད་པ་ཡིན་ན་དམིགས་བསལ་དཀའ་ངལ་གང་མ་རེད་འདི་རོ། 2.1.1་རེད་འདི་རོ། ཨ་ནི་པོའིན་ཊི་སི་པེ་སི་རོ། འདི་རྗེས་ལ་ང་ཚོ་ད་ག་རང་ཡང་བསྐྱར་འདི་ལ་བྱ། འདུག་སེ་བྱས། 2.1.2། ཌོཊ་སི་པེ་སི། འདི་བཞག་ཚར་ཤོག་ང་ཚོ་ག་བྱེད་དགོས་རེད། འདི་ལ་འགྲོ། འདི་ལའིན་འདི་མེད་པ་བཟོས། ཡིག་གཟུགས་འདི་ཀ་ལར་ནག་པོ་བཟོས། ཀ་ལར་ནག་པོ་བཟོས། ལའིན་མེད་པ་བཟོས། འགྲིག་ཚར། ད་ནམ་རྒྱུན་འདི་ཊའི་པིང་ཁ་ཐུག་བྱས་བྱས་ན་འགྲིག་གི་འདུག་ཨ་ལབ་ན། ཨ་རེད། འདི་བདམས་ན་འགྲིག་གི་རེད། ཡིན་ན་ཡང་ང་ཚོ་དེ་དེ་འདྲ་བྱས་ཤོག་ར། དེ་ལ་ནམ་བར་དེ་ཏོག་ཙམ་མཐོང་དོ། དེ་བཞག་ཚར་སོང་། ཨོ་ཁེ། ནམ་བར་བཟོས་ཚར་ཡོད་ཤོག་ད་ལྟ་ང་ཚོ་འདི་འགྱུར་བ་བཏང་མི་འདུག་འགྱུར་བ་བཏང་ཡ་ལ་ད་ང་ཚོ་ཡང་དེ་ཏོག་ཙམ་ཕྲུ་གུ། ད་དེ་འགྲིག་སོང་སྟེ། ད་ང་ཚོ་ག་རེ་བྱེད་རེད། འདི་ལ་ཡ་table of contents བཟོས། འོ་ན་ང་ནམ་རྒྱུན་ང་ཚོ་ཁ་ཐུག་ཊའི་པིང་བྱས་བྱས་ན་འགྲིག་འདུག་དེ་འདྲའི་དཀའ་ལས་རྒྱག་དགོས་མི་འདུག་ཨ། དེ་འདྲའི་བསམ་པ་ཡིན་ན་ཡང་། Layout, break, next page. འོ་འདུག་སེ་བྱས་ནས། འགྲིག་སོང་། སོང་ཙང་འོ་འདུག་སེ་བྱས་ནས་ད་ང་ཚོ་ཡ། འགྲིག་ས། ད་འོ་ན་ང་ཚོ་table of content ཁ་ཐུག་ཊའི་པིང་བྱས་བྱས་ན་འགྲིག་འདུག་དེ་འདྲའི་དཀའ་ལས་རྒྱག་དགོས་མི་འདུག་བསམ་ན་ཡང་དེ་འདྲ་མ་རེད། དེ་ལ་page number དེ་འགྲིག་མི་འདུག page number འགྲིག་ཡ་ལ་ང་ཚོ་ག་བྱེད་དགོས་རེད། ད་page number དེ་table of content བཟོས་ཚར་ཡོད་ཤོག་གུ་page number དེ་ཡར་མར་འཁྲུག་ཡོད་ན་ག་བྱེད་དགོས། ལམ་སང་ང་ཚོ་reference ལ་འགྲོ། Update table ལབ་ཡ་ཞིག་འདུག་དེ་ལ་ཚར་གཅིག་མནན་དང་དེ་ལ་ཡ་update page number only ལབ་ཡ་ཞིག་འདུག་ཡང་ན་entire ལབ་ན་entire table། Entire table བྱས་ན་ད་ཉི་མ་དེ་ཞིག་བཟོས་ཡིན་པ་ཡང་འཁྲུག་འགྲོ། Update page number only. Okay. དེ་one ལས་སོང་། འོ་འདུག་སེ་བྱས་ནས་བཟོ་དགོས། ད་འདི་ཁྱད་པར་ག་རེ་ཡོད་རེད། ནམ་རྒྱུན་ཊའི་པིང་བྱས་པ་དང་འདི་འདྲ་གི་མ་རེད། ག་རེ་བྱས་ལབ་ན་ད་ང་ཚོ་ད་ལྟ་འདི་ལ་དཔེར་ན་ད་ལྟ་ང་ཚོ་འདི་ལ་ཤོག་གུ་13་འདུག་ད་འདི་ལ་ཤོག་གུ་100་200་ཡོད་པ་ཡིན་ན། ད་འདི་གི་དངོས་གནས་སྐྱབས་ཀྱི་རེད། ག་རེ་བྱས་ལབ་ན་ད་ང་ཚོ་དཔེ་སྙིང་རྗེ་མོ་མཐོང་གི་རེད། དཔེར་ན་ང་ད་ཧ་ཝཱ་ཡི་ལ་འགྲོ་དགོས་ཡོད་ན། ཨ་ནི་ང་ཚོ་འདི་ལ་ཡ་control མནན་དགོས་རེད། ཀི་བོཌ་སྒང་ལ་control མནན། Control མནན་ནས་ཡར་འགྲོ་ད་དེ་མཛུབ་གུ་འདི་སླེབས་སོང་། མཛུབ་གུ་མནན་གཅིག་མནན་ད་ལམ་སང་ང་ཚོ་ཧ་ཝཱ་ཡི་ལ་འཁྱེར་འགྲོ་གི་རེད། ག་རེ་ཟེར། ཨོ་ཅེ་ག་པར་མནན་ཟིན་ཡོད། དེ་ཧ་ཝཱ་ཡི་བསྡད་འདུག་ཨ། གཅིག་གཟིགས་ཨ་ཡིན་ཅ། Chapter 6ལ་མནན་ཡིན་ཟེར་ངས་འདུག་སེ་ལྟ་ན་ད་ལྟ། ཨ་ནི་ངས་control མནན། མ་ཡ་མི་འདུག་ཨ། མ་ཡ་མི་ལ་མནན་ཡ་ཡིན་ན། ག་འདུག་དེ་མ་ཡ་མི་སླེབས་སོང་ཏག་ཏག་མ་ཡ་མི་ལ་འཁྱེར་འགྲོ། འོ་འདི་ཁྱད་ཆོས། ད་དཔེར་ན་ངེད་ཀྱི་ཌེན་མཱག་ལ་འགྲོ་དུས་བཞག་ཟེར་ར། ཨིང་ལན་ལ་འགྲོ་ཡ་ཡིན་ན་ཨིང་ལན་ལ་ད་page number་3་རེད་ད། Page number་3་ད་ངས་ཀོན་ཊོལ་ནེམ་ར། ཀི་བོཌ་སྒང་ལ་ཀོན་ཊོལ་ནེམ། དེ་ནས་ཨིང་ལན་ལ་ཚར་གཅིག་ནེམ་ད་ར། ཨ་ནི་ངས་དེ་ཨིང་ལན་སླེབས་སོང་དེ། འོ་འདུག་སེ་བྱས་ནས་ང་ཚོ་ཅེབ་ཊར་ཝའི་སི་ཏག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 ་འགྲོ། འདི་གཅིག་པོ་མ་རེད། ཡང་བསྐྱར་འདི་ལ་འདི་ཡོད། ནེ་ཝི་གེ་ཤན་པེན་འདུག་ནེ་ཝི་གེ་ཤན་པེན་འདི་ཨོན་བྱས་པ་ཡིན་ན་དེ་ཅེབ་ཊར་བང་རིམ་གྱི་ཏག་ཏག་དེ་ཡོད་དེ་ལ་ཡ། རེད་སོང་། སོང་ཙང་འོ་འདུག་སེ་བྱས་ནས་བཟོ་དགོས་ཀྱི་རེད། ལགས་སེ་དུས་བྱས་ན་འདི་རྗེས་ལ་ཨ་ནི་ཕའིལ་ལ་འགྲོ། དེ་ནས་སེབ་ཚང་མ་བྱས་དེ་ལ་ཡ་སེབ་བྱས། ཨ་ནི་ཌོ་ཀུ་མེན་ཊི་སེབ་བྱས་ཨ་ནི་ཚར་རེད། འོ་འདུག་སེ་རེད། སོང་ཙང་འདི་བརྙན་ཐུང་འདི་ཁྱེད་རང་ལ་ཡ་ཁྱེད་རྣམ་པ་ཚོ་ལ་ཡ་ཕན་ཐོགས་ཡོང་བའི་གི་རེ་བ་ཡོད། ལགས་སེ་དུས་བྱས་ན་ཉིན་མོ་སྐྱིད། བཀྲ་ཤིས་བདེ་ལེགས།